མང་ཚོགས་ལ་དབང་ཆ་དེ་སྤྲོད་ཟེར་ན་སྤྲོད་ཐུབ་ཀྱི་རེད། ཡིན་ནའི་འཕྲོག་ཟེར་ན་འཕྲོག་ཐུབ་ཀྱི་རེད། རེད་མ་རེད། རེད་མ་རེད། ཏ་ཏ་ཏ་ར་ཏ་ར་དང་། ཏི་ཏ་ར་ཏི། ཏ་ཏི་ར་ཏི་ར་དང་། ཏི་ཏ་ར་ཏ། ཏ་ཏ་ར་ཏ། ཨོ་ཙི། ཁ་པར་དེ་ཅིག་ཉན་ད། ཁྱེད་རང་གིས་གསན་གནང་དང་། ང་དེ་བྲེལ་བ་ཚ་པོ་ཞེ་ན་སྐོར་ཡོད་ད། ད་རང་ལ་བྲེལ་བ་ཚ་ཡ་ག་རེ་ཡོད་རེད། ཨ་ཙི། ང་ནི་འགག་རྩའི་དུས་ཁོ་རང་སླེབས། མ་གཞི་ནས་ཁ་པར་ཁྱེད་རང་ཁྱེར་བ་དེ་འདུག་ཁྱེད་རང་ལག་པས་ཉར་དགོས་མི་འདུག་གས། ཁ་པར་ནས་གློག་ཨར་ཅིག་ཁུར་དགོས་འདུག་གས་ད། ཨ་ཙི། ང་ནི་ད་ལྟ་ཁ་པར་ཅིག་ཉར་རོགས་བྱས་ན། སྐྲག་སོང་ང་། སྐྲག་སོང་། སྐྲག་སོང་ང་དེ། ད་དེ་ཤག་སྤུ་གུ་དེ་ཚོ་ཤེས་ཡག་ཞིག་འདུག་ཨ། འགོ་ཁྲིད་ཀྱི་ཉམས་སུ་སྟོན་དགོས་བསམ་ཚུལ་དེ་ནི་སུ་འགོ་ཁྲིད་ཡིན་མིན་ཧ་གོ་ཡག་མི་འདུག་ཨ་ལ། ཨོ་ཙི་མི། འགོ་ཁྲིད་ཅིག་ད་ལྟ་ཁྱེད་རང་ཡིན་ད་ཡིན། ཝེ། སུ་ཡིན་པ། ལགས་དབུ་ཁྲིད། ལགས་སེ། ང་གཉིས་ད་ལྟ་ད་ག་ཡོད་ལ། འོ་ལ། ཉེ་རང་གི་དབུ་ཁྲིད་ཡང་དག་པའི་འོག་ལ་ང་ཚོ་ལ་ད་ལས་ཀ་ག་ཚོད་བསྐུར་ནས་སྣང་དག་འོར་མི་འདུག་ལགས། ད་ད་རེས་ཀྱི་ལས་ཀ་འདི་གཞན་པ་ཅིག་སྤྲད་ན་འགྲིག་མི་འདུག་གས་ལ། ང་གཉིས་གཉིས་དེ་བྲེལ་བ་ཚ་པོ་ཞེ་པོ་ཅིག་འདུག་ལ། མགོ་ལ་མེ་ཤོར་ནས་ཡར་བྱེད་ལོང་མི་འདུག་ལ། ལགས་སེ་དབུ་ཁྲིད། ལགས་སེ་ལགས་སེ། ཐུགས་རྗེ་གནང་། ལགས་སེ། འདི་ལ། རྩེ་གྲ། ད་རེས་རྩེ་གྲ། ཨོ་ལ། ང་ཞིག་དང་ཞེས་བྱས། སྙིང་རྗེ་དང་ཁ་ནས་འདོན་འགྲོ་བྱས་བྱུང་ང་། ཨོ་ཙི། ད་རེས་ཡང་དབུ་ཁྲིད་ཁྱེད་རང་གིས་ནག་པོ་གསུངས་སོང་བ་ལ། ད་རེས་ནག་པོ། ཨོ་ལ། ཨོ་ཙི། ལ། ད་དེ་ཤག་དུས་ཚོད་དེ། 多一事不如少一事ཟེར། ཨོ་རེད། ཨམ་ཅོག་འཇམ་ཐིང་ངེ་བསྡད་ཡ་དེ་གལ་ཆེ་པོ་ཞེ་པོ་རེད་ད། ཨོ་རེད། ད་བྱས་ན་ད་ངས་མགོ་དེ་མར་ཞིག་བརྒྱབ། ཡ། དབུ་ཁྲིད། ཨོ། ད་བྱས་ན་ད་རང་སྔ་དྲོའི་ང་གཉིས་གཉིས་ཀྱི་ལས་ཀ་དེ་འགོ་བཙུགས་ན། ང་གཉིས་གཉིས་ལ་ལས་ཀ་མེད་པ། ཨོ་ཙི། དེ། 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 ཨོ་ཙི། ཞབས་བྲོ་སྦྱང་ཡག་དེ། ཨོ། གུས་པ་གསུམ་སྦྱང་ཆུ་རྐྱལ་མ་ཤེས་ཙང་སྤུན་གྲོགས་ཚོ་དང་མཉམ་པོ་དམག་ས་ཐོན་ཐུབ་མ་སོང་ང་། ག་རེ། མགོ་གཏུག་གི། ཐེ་སུན་པོ་རྒྱག་ཡོད་ད་ང་ནི། ད་ཨ་ལས་ཡོ་ཤི་དེ་མ་རྩེ་ཨ། ཁྱེད་རང་ཡི་ཨར་དེ་བཀོག་མ་གནང་ཨ། ཡ་ཕེ། རྒན་ལགས། འདི་ལ་རྒན་ལགས་ཐེལ་ཙེ་བརྒྱབ་ན། ཨེ་ལགས་སེ་ལགས། རྒན་ལགས། འདི་ལ་ཐེལ་ཙེ་བརྒྱབ་ན། ཐེལ་ཙེ་རྒྱག་ག་ཡིན་ན་སྒྲོག་ཙེ་དང་པོའི་མི་དེ་འཚོལ་ག་རྒྱུགས། ལགས་སེ་ལགས། རྒན་ལགས། ཐེལ་ཙེ་རྒན་ལགས་ནས་རྒྱབ་ས་རེད། ག་རེ། ཐེལ་ཙེ་རྒན་ལགས་ནས་རྒྱབ། ཐེལ་ཙེ། ཨོ་ལགས། ཡ། ཅོ། ལགས། ཨ་ལས་ཅོ་རང་དེ་ཐེལ་ཙེ་རྒྱག་ཡག་མི་འདུག་ཨོ་ལགས། ང་ཚོའི་དབུ་ཁྲིད་ཀྱི་མཆན་ཙེ་སྐོར་བྱས་མི་འདུག་ནི། ཨ་ཙི་རྒན་ལགས། ཨོ། ཁ་སང་རྒན་ལགས་ཉིད་རང་གིས་ད་ཚོ་ཚོན་ཀྲང་དང་ཀྲུའུ་རིན་གྱི་མཆན་ཙེ་བྱུང་ན་འགྲིག་གི་གསུང་གི། ཁོ་གཉིས་ཀ་བྱས་ཡོད་རྒན་ལགས། མ་རེད་ཨ་ཅོ། རེད་ཟེར་ལགས། ལྟོས་དང་ང་ཚོའི་ལས་ཁུངས་དབུ་ཁྲིད་ཀྱིས་མཆན་ཙེ་བྱས་མེད་ན་ཨ་ནི་ཐེལ་ཙེ་རྒྱབ་ཡས་ཁོ་ར་ཡོད་མ་རེད། ཧ་གོ་སོང་ངས། ཨ་ལས་རེད། དེ་ལས་དེ་ནས་ཕར་ཕྱིན། དབུ་ཁྲིད་ཀྱི་མཆན་ཙེ་དེ་ཟེར་ག་སོང་ངོ་། ལགས་སེ། ཨེ་ཙི། རྒན་ལགས། རྒན་ལགས་ཉིད་རང་ཚོ་དབུ་ཁྲིད་བཞུགས་ས་ག་རེ་ཡིན་འགྲོ། ཟི་ལིང་ལ། ཨ་པ་པོ་ཡང་ད་ཟི་ལིང་དུ་ཅིག་འགྲོ་བ། ད། ཨ་ཅོ། ལགས། ངས་ཟེར་ན། ང་ཚོའི་དབུ་ཁྲིད་ལགས་ཀྱི་བཞུགས་ས་ཁོ་ད་ཟི་ལིང་ལ་ཡོད་རེད། ད་ཡིན་ནའི་ལས་མཆན་ཙེ་ཁོ་ཟེར་ལ་ཟི་ལིང་ལ་རྒྱུགས་ཟེར་གི་ཡོད་མ་རེད། ཧ་གོ་སོང་ངས་ད། ཧ་གོ་མ་སོང་རྒན་ལགས། ད་རྡོག་རྡོག་དབུ་ཁྲིད་ལགས་བཞུགས་ས་ག་རེ་ཡིན་འགྲོ། དབུ་ཁྲིད་ལགས། ཕ་གི། ཨ་ཙི་རྒན་ལགས་ད་ཅིག་ཁ་ཐུག་གསུང་རོགས་བྱས་ན་ག་འདྲ་འབུ། ང་ནི་འདྲའི་རྙོག་དྲ་ལ་འདྲ། རྒན་ལགས། རྒན་ལགས་ཉིད་རང་མཆན་ཙེ་བྱེད་དགོས་ས་ངས་རྒན་ལགས། མཆན་ཙེ། ཨོ། ངོ་སྤྲོད། རང་གྲོང་ཚོའི་གྲོང་མི་གྲུབ་ཐོབ་ཁོའི་བ་མོ་བཀྲ་སྐྱིད་མོ་ལ་པིའུ་ཁྲ་ཁྲ་ཞིག་སྐྱེས་འདུག་པས། ཨ་ཙི་རྒན་ལགས། པིའུ་ཁྲ་ཁྲ་མིན་པས་རྒན་ལགས། བེའུ་ཁྲ་ཁྲ་པས་ཡི་གེ་བ་པས་རྒན་ལགས། བེའུ་ཁྲ་ཁྲ། བ་བེའུ་བ་བེའུ་པིའུ་ཁྲ་ཁྲ། མ་རེད་པས། པིའུ། བེའུ། ཨོ་ཧོ་ཧོ་ཧོ། ཅོ། ལགས། བཀྲ་ཤིས་ཟེར་དེ་སུ་རེད། ཨོ་ཚོན་ཀྲང་རེད། མིག་དམར་ཟེར་དེ། ཀྲུའུ་རིན་རེད། ཨ་ནི་ཤང་ཀྲང་མཆན་ཙེ་ག་པར་ཡོད། ཡང་ཤང་ཀྲང་མཆན་ཙེ་དགོས་རེད། འོ་ཙི་ཅོ། ཤང་ཀྲང་མཆན་ཙེ་མེད་ན་ང་ཚོས་མཆན་ཙེ་བྱེད་ཆོག་ཤེས་ཡོད་མ་རེད་ད། ཨ་ཙི་སྐུ་མཁྱེན་རྒན་ལགས། ཁོ་མེད་མཆན་ཙེ་ནང་དུ་སྐུ་མཁྱེན་རྒན་ལགས། མཆན་ཙེ་ནང་དུ་སྐུ་མཁྱེན་རྒན་ལགས། ད་ཅོ། ཀུ་ཤུ་ཀུ་ཤུ་མ་ལབ་བྱས། མི་མང་ལ་ཞབས་འདེགས་ཞུ་ཡག་དེ་ང་ཚོའི་འགན་འཁྲི་རེད། ད་ཡིན་ནའི་ཅོ་རང་འདིའི་སྒང་དེ། ཤང་ཀྲང་མཆན་ཙེ་མེད་དུས་ཙམ་པ་ ངའི་སྒང་ལ་ཡ་འགོ་ཁྲིད་ཡོད་རེད་པ། ལགས་པས། ཨ་ནི་ངས་མཆན་རྩེ་གང་བྱུང་མང་བྱུང་བྱས་ན་ང་གཤེ་གཤེ་བཏང་གི་རེད། ལགས་སེ་ལགས། དེ་ལས་ཁྱོད་རང་གིས་འགྲོ་ལུགས་འདི་མར་འཁྱེར། ལགས་སེ་ལགས། ཤང་ཀྲང་མཆན་རྩེ་འདི་ཟེར། ཨ་ནི་ངའི་རྩར་ཤོག་ངས་མཆན་རྩེ་བྱེད། ལགས་སེ་ལགས། ལགས་འོ་ན་རྒན་ལགས་ཞུས་བྱས་ལགས། ཨོ་ཨོ། ཞུས་བྱས་རྒན་ལགས། ཁྱེའུ། ཞུས་བྱས་ཡིན། ཨོ་ཙི་མི། ང་ཚོའི་འགོ་ཁྲིད་ལ་ཡང་འཇོན་ཐང་ཞེད་སྣང་འདུག་ག་དེ། ལས་ཀ་གསུམ་པ་དེ་ཡང་གདོང་རྒྱག་ཅིག་ཞུས་སོང་ང་དེ། ག་རེ་ལས་ཀ་གསུམ་པ་གདོང་རྒྱག་ཞུས་ཚར་སོང་། ཤང་ཀྲང་མཆན་རྩེ་མེད་ནས་ངའི་རྩར་མཆན་རྩེ་ཟ་ག་བཏང་རང་ག་རེ་ཟེར་འདུག་ཨ། དེ་བརྗེད་པ་རེད། ག་རེ་བརྗེད་པ་རེད། ད་ཞང་པན་དུས་ཚོད་ལ་ཡ། ཡོ་ཤི་དེ་མ་རྩེ་ན་ནི་ཧྲའོ་ཅི་ནས་རྦད་དེ་ཏའོ་དབྱིན་སྐོར་བལྟས་བྱས་བསྡད་ཀྱི་རེད། ཨ་ནི་ཁྱེད་རང་ཡང་ཨར་རྐྱང་བཀོག་བྱས་བསྡད་ཀྱི་འདུག་ཨ་ནི། ཨ། རང་ཡང་སྙིང་ལས་ཀ་དེ་བྱེད་སྙིང་འདོད་ཀྱི་འདུག་གས་མི་འདུག་གས། འདོད་ཀྱི། ཨ། འདོད་ཀྱི། ལས་ཀ་བྱེད་སྙིང་འདོད་ན་ངའི་རྩར་ཤོག་མགྱོགས་ཤོག་ལགས། ཧྥུ་ཙེ། ལགས། ད་ང་གཉིས་ཞབས་བྲོ་སྦྱང་ཡག་དེ་ག་པར་སླེབས་སོང་ངས། ཞབས་བྲོ་ལགས། ཨོ། ད་བྱས་ན་ཡིན་མདོག་ལགས། དེ་ནས་དེ་རྐང་པ་དེ་ཡར་བཀྱག་རྐང་པ་བཀྱག་ནམ་རྒྱུན་ང་ཚོ་དགུག་ལོག་འཁྲུ་དུས་ཙ་ནས་རྐང་ལྕགས་རྒྱབ་དགོས་ཡོད་པ། རྐང་ལྕགས་རྒྱབ་དགོས་རེད་ཟེར་ཨ་དེ། དེ། དེ། ཨོ་ཙི་ཧྥུ་ཙི། ལགས། འགོ་ཁྲིད་ལ་ཡ་ཁྲོན་འགྲོ་རྒྱོབ་ཟེར་མཁན་རང་མ་ཤོད་མ་རེད། ཨ་ཙི། དབུ་ཁྲིད་ལགས། སྤང་གོང་ཧྲེང་གི་མགོ་ཡ་གི་ཡ་རྒྱབ་ན་ང་གཉིས་གཉིས་དེ་འདྲ་པོ་འདྲ་པོ་རེད་ད་ཡ། སྐད་ཆ་གང་བྱུང་མང་བྱུང་ཕྱི་ལོགས་བཤད་ཡོད་མ་རེད། ཨ་ཙི་ལགས་སེ་ལགས་སེ། དེ་ནས་སྐུད་པ་དེ་ཡར་ཅིག་བསྒྲིལ། མར་གཡུག་དེ་ནས་ཕར་འཐེན། བྱུང་སོང་ང་ལགས། བྱུང་སོང་། གལ་ཆེ་ཤོས་དེ་ལྷེབ་ཏུ་གཡུག་ཡས་རེད་ད། ལྷེབ། གྲོག་མས། གྲོག་མས་གཡུག་ཡ། ཨོ་ཟེར་ཨ། དེ། དེ། ཧྥུ་ཙི། ལགས། ཡང་སྙིང་རང་གིས་ང་ཞབས་བྲོ་རྒྱབ་སྟངས་ལབ་དགོས་པས་ལས་ཀ་བྱེད་སྟངས་ལབ་དགོས་པས། ག་འདྲས་ཟེར། གྲོག་མས་གཡུག་ཟེར་གི་སྤུན་ཏོག་བསྒྲིལ་ཟེར་གི་ཁྲོན་འགྲོ་རྒྱོབ་ཟེར་གི་ག་རེ་ད། ཨ་ཙི་ད་དབུ་ཁྲིད། ཞབས་བྲོ་ཁ་མུག་སན་ཟེར་མཁན་ཞིག་མི་འདུག་གས། མ་གཞི་ནས་ནང་གི་ལས་ཀ་བྱས་པའི་ཟུར་ཅིག་ཡོད་རེད་ཨ་ནི། ཨ་ཙི་ང་ནི། ད་ངས་ཧ་གོ་ད་བྱས་ནས་དབུ་ཁྲིད་དབུ་ཁྲིད་དབུ་ཁྲིད། ད་བྱས་ནས་ཡང་ཁ་པར་ཕ་གིས་སྐད་རྒྱབ་ཀྱི་མ་རེད་པ། ད་ཁ་པར་ལ་ཡ་བྱས་ཡོད་མ་རེད། ཁ་པར་ལ་ཡ་བྱས་དང་ང་གཉིས་ལ་ཡ་ལས་ཀ་དོན་ཡག་བསྟན་གྱི་རེད། ཨོ། ད་དེ་རིང་རང་གིས་ལས་ཀ་གཙོ་ཏིག་ཏིག་དེ་ང་ཞབས་བྲོ་དེ་ཡག་པོ་བྱས་བྱས་ལབ་ཤོག་ཨ། ཨ་ལས་ལགས་སེ་ལགས་སེ་ལགས་སེ། དབུ་ཁྲིད་དེ་དེ་ད། ང་ནི་ཁྱེད་རང་གཉིས་པོ་ཡ་སྐྱིད་པོ་ཞེ་ན་འདུག་ད། ངའི་མཉམ་དུ་སྐྱིད་པོ་ག་འདྲས་རེད་འདུག་གས། དེ་དེ་ད། ལས་ཀ་དེ་ཞེ་པོ་རང་མ་བྱས་ནས་གླ་ཆ་དེ་ནི་ཆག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 ་ཟེར་ལབ་ཀྱི་འདུག་ག་ཨོ་ད་ང་གཉིས་ལ་དགོས་པ་དེ་འདི་རེད། ཨོ། ངས་བྱས་གླ་ལེན་ཡག་དེ། ང་ནི། ཨ་ཙི་དབུ་ཁྲིད་དབུ་ཁྲིད། ད་ཡང་དེང་སང་དེའི་མིང་ལ་ག་རེ་ཟ། ཐང་ཕིང་ཧྲི་ཀན་པུ་ཟ་ཟེར་གྱི་འདུག་ག་ག་རེ། ག་རེ། ང་ཐང་ཕིང་ཧྲི་ཀན་པུ་ཟ་དེ་ལས་ཏིག་ཙི་ཡག་ག་མི་འདུག་གས། ཨ་ཙི། ཡག་པོ་ཞེ་ན་ཁྱེད་རང་ཅིག་ད་100%ཐམ་པ་རེད་ཤག་ད། མ་གཞི་ནས་ཧྥུ་ཙི། ལགས། ད་དེ་ཤག་དུས་ཚོད་དེ་ལས་ཨ། སྡོད་རི་བོང་ལས་བཙོག་པ་དང་འགྲོ་ཞུམ་བུ་ལས་མཁས་པ་མ་བྱས་ན། གང་བྱུང་མང་བྱུང་བྱས་ད་ཏག་ཏག་ཁུར་བསྡད་ཀྱི་མ་རེད། འོ་རེད། ད་དེ་ལས། ཁྱེད་རང་སྐུ་རླུང་མ་གནང་བ་བྱས། ང་གཉིས་ཡང་གཞས་དེའི་ཆ་ལ་ཞབས་བྲོ་དེ་ཞིག་བརྒྱབ་ན། འོ་ཡོང་ང་། གྲ་སྒྲིག་གནང་ཨ། ཡ། མིའུ་ཙེ། དེ། ལོས་ཧྲུའུ་ཀྲི། དེ། དེ། ཧྲུའུ་ཀྲི། ཡ་དེ། ཧྲུའུ་ཀྲི་ཧྲུའུ་ཀྲི། ད་དེ་ཚོ་ཡོང་། ཨ་དེ། ཨ་ཕ་པོ་ཆེ་ཆེ་དོན་ཤོག་ག་རེ་ད་ན་ཡོང་བྱས་ད་ག་རེ། ཡ་ཕེ། ཡ་ཕེ། ཙི་ཙི་ཙི། ད་དེ་རིང་སང་གི་ལས་བྱེད་དེ་ཚོ་མང་ཚོགས་ཆེད་དུ་དཀའ་ལས་ཡོད་རེད་ལ། གཉིས་ཀའི་མགོ་བཀྱག་ག་ཨུ་ལྷེམ། ལྷེམ། ལྷེམ་དེ་མི་ག་ལེ། རྒན་ལགས། སྤྱན་གཟིགས་བྱུང་སོང་རྒན་ལགས། སྤྱན་གཟིགས་བྱུང་སོང་ངས། བྱུང་སོང་ལགས། ཨ་ཡོ། ཨ་ཅོ། ལགས། བདེ་སྐྱིད་ཟེར་དེ་ཁྱོད་ཚོའི་ཤང་ཀྲང་རེད། ཤང་ཀྲང་རེད། ད་ཡང་དོན་གྲུབ་ཟེར་མཁན་དེ་སུ་རེད། དོན་གྲུབ་ཟེར་མཁན་དེ་ཉེ་རབས་ཚོའི་སྒོ་སྲུང་སྤོ་ལགས་དེ། སྒོ་སྲུང་སྤོ་ལགས་ཨེ། ཧོ་ལེ། ད་ཅོ། ལགས། ངས་ཅོ་རང་རེད་ཤང་ཀྲང་སྤྱན་གཟིགས་བྱེད་ག་རྒྱུགས་ཟེར་མོ་ཤོ། སྒོ་སྲུང་སྤོ་ལགས་སྤྱན་གཟིགས་བྱེད་ད་ཁྱི་ཤུ་ལབ་མེད་ད། ད་ནི་མི། ཡ་གི་སྒང་གི་དབུ་ཁྲིད་ནས་མ་གི་སྒོ་སྲུང་སྤོ་ལགས་དུ་ཆ་ཚང་སྒུག་གོ་བསམ་བྱུང་། སྒོ་སྲུང་སྤོ་ལགས་ལས་སྤྱན་གཟིགས་ཅིག་བྱེད་ད་བྱས་པ་ཡིན་ལེ། ད་ཅོ་སྤྱན་གཟིགས་གང་བྱུང་མང་བྱུང་ཆ་ཚང་གིས་བྱས་ན་ཏག་ཏག་བསྡད་ཀྱི་མ་རེད། ལགས་དགོངས་དག་རྒན་ལགས། དགོངས་དག་དེ་དགོངས་དག་རྒན་ལགས། ད་ཡིན་ནའི་ཅོ་རང་ངོ་སྤྲོད་དེ་བལྟས་ན་ཚང་བའི་བཟོ་འདུག་ད་ཡིན་ན་ཚང་ང་ཡོད་ལ། དེ་འདྲ་བལྟས་དེ་ནས་རེད་སྐབས་ལ་དེ་རིང་གི་ད་ཉིན་རྟགས་རྒྱུ་ཡིན་ལེ། ཅོ། ལ། དོན་ཆེན་སྒྲུབ་པ་ངོ་རིས་སྐོར་ཧ་གོ་སོང་ངས། ལེ་ལེ་ལེ། ཡ། ལ། ཅོ། བྱུང་མི་འདུག་ཡང་གང་བྱས་ནོ། མོས་ལྟོས་དང་། ཅོ་ཁྱོད་ཚོའི་འགོ་ཁྲིད་ཀྱིས་མིང་གི་རྒྱབ་ལོགས་དེ་སྒོར་སྒོར་ཅིག་བྲིས་འདུག་ང་། འོ་དེ་རེད། ད་དེ་རྒྱ་སྐད་ནས་བཤད་ན་ཆོན་ཡོད་ཟེར་བ་རེད། ཆོན་ཆོན། ཆོན་ཆོན་ད་ཟེར་བ་མ་རེད། ད་བོད་སྐད་ནས་ཁ་ཐུག་བཤད་ན་སྒོར་སྒོར་དེ་བྲིས་དུས་ཙམ་པ། མོས་མཐུན་ཡོད་ཡ་མ་ལབ་བྱས། མོས་མཐུན་མེད་ཡ་མ་ལབ་བྱས། རེད་ཅོ་ཟེར། ལྟོས་དང་། སྤོ་དོན་གྲུབ་ཀྱིས་དེ་སྒོར་སྒོར་ཆེན་པོ་ཞིག་བྲིས་མི་འདུག་གས། ཨ་ལས། སྐུ་སྲུང་སྤོ་ལགས་འདི་འདྲས་ཟེར་གི། འགོ་ཁྲིད་ནས་ཚོ་བ་ན་སྒོར་སྒོར་ཐོ་ཨ་ད་རེ་རེ་བྲིས་ནི་ད། སྤོ་ལགས་ཅག་ཆས་བྲིས་ས་ལ་ཐུང་གེ་ས། ད་ཅོ་ཨ་འཇལ་བྱས་ད་བྱུང་མ་སོང་། ཨ་ཙི་ཀུ་ཅི་ག་ལ་ཀོ་མེན་དེ་རིང་ཆེན་ཙི་བྱེད་ད་ཀུ་ཅི་ག་ལ། ད་དེ་རིང་ཀུ་ཅི་ད་ག་ལ། ད་ཅོ་ཨ་ལས་ངས་ཅོ་ལ་ལབ། ད་དེ་རིང་ཀུ་ཅི་ཀུ་ཆེན་ཙི་བྱེད་ད་ཀུ་ཅི་ག་ལ་ཀུ་ཅི་ཀུ་ཅི་ད་དེ་རིང་ཆེན་ཙི། ཨ་ལས་ངས་ཅོ་ར་ལབ། ད་ཀུ་ཅི་ག་ལ་དེ་རིང་ཆེན་ཙི་བྱེད་ད་ཀུ་ཅི་ག་ལ། ཨ་ལས་ངས་ཅོ་ར་ལ་ཅིག་ལབ་དགོས་བྱས། ད་ཅོ་ར་ངོ་སྤྲོད་དེ་མ་ཁྱི། ཁྱོད་ཚོའི་འགོ་ཁྲིད་དེ་གས་ཅིག་ཚད་ཁ་ཕྱིས། ཡང་ཅི་མེད་ན་མོས་མཐུན་ཡོད། ཡང་ཅི་མེད་ན་མོས་མཐུན་མེད། སྒོར་སྒོར་མ་བྲིས་ད། ཧ་གོ་སོང་ཅོ། ཨ་ཙི། ད་ཅོ། ངས་ད་ལྟ་བཤད་ཀྱོག་དེ་གས་ཧ་གོ་བྱུང་ངས། ཧ་གོ་མ་སོང་། ད་མ་ཤི་ར་ནས་ཆན་ཙི་བྱེད་མི་གོ། རྒན་ལགས་ཉིན་རེ་ཐོག་ལ་ཁྱད་མཚར་བྱུང་གོ། དང་པོ་ནས་དེ་རུ་སད་སད་ཏིང་ཏིང་རྒྱུ་ན་མ་བཤད་བྱས། ལུག་གི་རོ་མ་བཏང་བྱས་ནས་རེ་ཙ། རེ་ཙ་དང་ང་ཚོ་ཡ་ཡ་ཆན་ཙི་ཟེར་དང་མ་མ་ཆན་ཙི། ཨ་ལས་མ་ཆི་ཆན་ཙི་གོ་སྟེ། ཨ་ར་དེ་རུ་དེ་ཆི་ཡི་ཆན་དེ་རུ་ཡོད་དོ། དེ་འདྲ་ལྟོས་ཙ་ཆུང་ཆུང་ནི་འདྲ་ཞིག་ལ་རྙོག་དྲ་ཚ་འདི་འདྲ་དང་ཆན་ཙི་མང་གི་འདྲ་ཟེར་གི་ཡོད་པ་ཡ། ད་ཅོ། ཆན་ཙི་ག་ཚད་ཟེར་མ་ཟེར་ཅོ་རང་ཁྱོད་ཚོས་གས་ཟིག་གི་ཟིག་གི་ན། རེད། ང་ཚོའི་ངོས་ནས་བཤད་ན་འགྲོ་ལུགས་འདི། རྣམ་འགྱུར་དེ་ཅིག་ལྟོས་ད་ཡ། རྣམ་འགྱུར། ངས་ཅོ་རང་ལ་ཞུ་དན་རོ་ཅིག་བྲིས། ངས་ཅོ་རང་ལ་མཆོད་ཆང་རེ་ཞིག་བཀྱག་བྱེད་དགོས་རེད་ད། ཞུ་དན་སྟེང་མཆོད་ཆང་བཀྱག་ཁྱེད་རང་ཉིད་བྱས་ཐོག་མི་འདུག་དེ་རིང་སང་ཀྲུང་དབྱང་ནས་གང་བྱེད་དགོས་པ། ཀྲུང་དབྱང་ནས་རྒྱལ་ཁབ་ལས་བྱེད་སྤྱོད་ཚུལ་ལེགས་གཏོང་སྤྱོད་ཚུལ་ལེགས་གཏོང་ཟེར་གོ། ཁྱེད་རང་ཉིད་སྤྱོད་ཚུལ་ལེགས་གཏོང་དང་འདིར་བས། ཨ་ཙི། ཨ་འདི་རེད། ཅོ་ཅོ་ཅོ། སྐད་གས་མི་འདུག་ཨ་ལས། སྤྱོད་ཚུལ་ལེགས་རུ་བཏང་ཡོད་རེད་ད། ཅོ་རང་ས་དང་པོ་གཞུང་ལས་ཁང་གི་སྒོ་ཡ་གི་འཛུལ་ཆས་ཕེབས་དུས་ཙ་ནས་ངས་ས་ཅོ་རང་ལ་ས་36་ཆ་ཚང་སྐོར་བསྟན་བྱས་ལ་ཡར་ཕེབས་དང་ཡར་ཕེབས་དང་ཞུས་པ་ཡིན་པ་ཨ་ནི། ས་36་ཆ་ཚང་སྟོན་མི་འདུག་ད་ཅི་ད་སྒོ་མ་གི་འཛུལ་ནུང་དུས་ཙ་ནས་ནུག་ཆེན་སུ་པ། ནུ་ཆེ། ཉེ་རང་མང་པ། ཁྱེད་རང་གཉིས་ནང་བཞིན་གྱི་ལས་བྱེད་ཁག་ཅིག་ལ་མང་ཚོགས་མང་གི་ཅིག་བསམ་འཆར་སྟོན་དགོས་ས་ཟེར་དུས་སྟོན་ངེས་པས་སྟོན་དགོས་ངེས་པས། ཨེ་མི། ངས་བལྟས་ར་ནི་ཅོ་རང་ཇུས་གཏོགས་ཚབ་དེ་འདྲས་མ་བྱེད། ལ། ཇུས་གཏོགས་མ་བྱེད་ལ། ཧ། ཇུས་གཏོགས་བྱེད་དགོས་བྱུང་། ཁྱེད་རང་ཚོ་ལ་ཆ་བཞག་ན་རྒྱལ་ཁབ་ནས་གླ་ཆ་གཏོང་ན་དེ་སྤྲད་མང་ཚོགས་ལ་ཞབས་འདེགས་ཞུ་བཅུག་པ་མི་རུ། ཞབས་འདེགས་ཞུ་ས་གར་གཅིག་ལབ་དུས་ཙ་ནས་གཅིག་གི་ཁ་ཡར་ར་བཅད་དེ། གཅིག་གི་ཁ་མར་ར་བསྟན་ཏེ། ད་རུང་ག་མུ་མཐུད་བྱེད་སྟངས་ཁྱེད་རང་ཆ་བ་ཡིན་ན་ང་ཅག་གོང་རིམ་དབུ་ཁྲིད་ལ་ཡང་ཞུ་བདེན་པ་ཞུ་གི་འདུག་ཧ་གོ་སོང་ང་། ལ་ལ་ལ་ལ། ལ། ཞུ་གཏུག་རྒྱག་ལ་ཕེབས་ཀྱི་སི། དེ་འདྲ་ཨ་ཅོ་རང་སུ་ར་ཅིག་ཡིན་བསམ་གོ་ད། ང་མང་ཚོགས་དཀྱུས་མ་ཅིག་བཤད་སུ་ཡིན་པ་ད། མང་ཚོགས་དཀྱུས་མ། ད་ང་ནི་ངའི་བསམ་པ་ཅིག་ད་ང་ཚོའི་དབུ་ཁྲིད་ལ་སྒང་གི་དབུ་ཁྲིད་ར་ཅིག་རེད་བསམ་བྱུང་བས་མང་ཚོགས་བས་འོ་ན། ཡིན། ང་མང་ཚོགས་ཡིན། ཁྱེད་རང་གཉིས་མང་ཚོགས་བྱེད་ཀྱི་མི་འདུག་ཨ། ཅག་ཡོང་ང་ཅོ། ཁྱེད་རང་གཉིས་དབང་ཆ་དེ་སུས་སྤྲད་ཆོག་དབང་ཆ་དེ་ང་ཚོ་མང་ཚོགས་སྤྲད་ཀྱོག་རེད། མང་ཚོགས་ལ་དབང་ཆ་དེ་སྤྲོད་ཟེར་ན་སྤྲོད་ཐུབ་ཀྱི་རེད། ཡིན་ནའི་འཕྲོག་ཟེར་ན་འཕྲོག་ཐུབ་ཀྱི་རེད། རེད་མ་རེད། རེད་མ་རེད། ཕོ་ཤོ་ལགས། ཕོ་ཤོ་ལགས། ཨ་ལས་ཆ་དེ་མ་བཞག་ན། ཨ་ལས་ཙི་ཙི། འཁྲབ་ཀྱི་ཡོད་རེད་ད་དོ་ཙི། ཨ་ལས་འོ་རེད། དེ་ནས་མ་ཆོག་ཉན་རེད་བཞག་ད། ཨ་ལས་དངོས་གནས་ཡིན་བསམ་ས་རེད་ཅིག་ཕོ་ཤོ་ལགས། ལགས། ཕུ་ཚི་ལགས། ལགས། དེ་རིང་ཡིན་ན་ཁྱེད་རྣམ་གཉིས་ཀས་འཁྲབ་སྟོན་དེ་ཡག་པོ་ཞེ་པོ་ཅིག་གནང་སོང་ང་། ད་ཁྱེད་རང་གིས་ཡག་པོ་ཞེ་པོ་འཁྲབ་སོང་ད། ཨོ་ལྷན་རྒྱས་གཉིས་ཀས་རྩེ་གྲ་རང་གནང་སོང་གོ། ལྷག་པར་དུ་ད་ལྟ་ཕོ་ཤོ་ལགས་སྐད་ཆ་རྐུབ་སྟོད་དེ་ལབ་དུས། ཨོ་ལགས། མང་ཚོགས་ཀྱིས་ཁྱེད་རྣམ་ཚོ་ལ་ཡང་དབང་ཆ་སྤྲད་ཐུབ་དུས། མང་ཚོགས་ཀྱིས་ཁྱེད་རྣམ་ཚོའི་ལག་པའི་ནང་ནས་དབང་ཆ་དེ་བསྡུས་ཟིན་ནས་བསྡུ་ཐུབ་ཀྱི་རེད་ཟེར་དུས། ང་ནི་གདོང་འདིའི་སྒང་དེ་དངོས་གནས་ངོ་ཚ་ཉན་རོགས་ཅིག་བྱུང་ང་ལ། ད་ག་རང་རེད་སི་ཕོ་ཤོ་ལགས། ད་ད་རེས་ཀྱི་འཁྲབ་སྟོན་དེ་ཡང་རྩེ་གྲ་དེ་བྱུང་སོང་ང་ལ། འོ་བྱས་པས། རེད་ཚོས་བརྗོད་དོན་སློབ་གསོའི་འཁྲབ་སྟོན་གྱི་ནུབ་ཚ་ར་བྱས་ཟེར་ན་འགྲིག་སོང་ང་མ་ལ། ཨོ་ཡོང་ངེས་རེད་རེད་བ། རེད། འཁྲབ་སྟོན་དེ་བརྒྱུད་ནས་ནམ་རྒྱུན་དུ་ལས་ཀ་ལ་གཡུག་མཁན་གྱི་ལས་བྱེད་པ་སོགས་དང་། མང་ཚོགས་འགྲོ་ལུགས་སྤེལ་དུས་ཁག་པོ་བཟོ་མཁན་གྱི་ལས་བྱེད་པ་སོགས་ལ་སློབ་གསོ་མཐའ་གཅིག་ཏུ་རྒྱབ་རྒྱུ་ཡིན། ད་ག་རང་རེད་ད། ད་ཉེ་བའི་ལོ་ཤས་རིང་ལ་ཆ་བཞག་པ་ཡིན་ན། མཚོ་སྔོན་ཞིང་ཆེན་ཞིང་ཨུད་དང་ཞིང་ཆེན་མི་དམངས་སྲིད་གཞུང་གི་ཡང་དག་པའི་དབུ་ཁྲིད་འོག་ལ་ཡིན་ན། རྒྱ་ཆེའི་ཏང་ཡོན་ལས་བྱེད་པའི་སྤྱོད་ཚུལ་ལེགས་གཏོང་གི་ཐད་ལ་གཡུར་དུ་ཟ་བའི་གྲུབ་འབྲས་ཐོབ་ཡོད་རེད། བྱས་ཙང་ང་ན་གཉིད་དང་བྲལ་བའི་ཏང་ཡོན་ལས་བྱེད་པ་ཡིན་ནའི་ཉུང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 ་ད་ལ། ཏག་ཏག་དེ་རང་རང་པས། ང་ཚོས་དུས་དང་རྣམ་པ་ཀུན་ཏུ་མང་ཚོགས་ཆེད་དུ་ཕྱག་ལས་གནང་དུས་ཙ་ནས་ཁ་གཅིག་པོ་ཙམ་མ་ཡིན་པ་དོན་དངོས་ཀྱི་ཐོག་ནས་ཕྱག་ལས་གནང་ཕོད་ཤོག་རེད། ད་ག་རང་རེད། ང་ཚོས་ཐོག་མའི་བསམ་འདུན་མ་བརྗེད་པར་འགན་འཁྲི་ཡིད་ལ་བརྟན་པོར་བཅངས་དགོས།